ངའི་མིང་བསྟན་འཛིན་རྣམ་རྒྱལ་ཟེར་གྱི་ཡོད། ང་2011་ལོའི་བཀའ་བློན་ཁྲི་པའི་འོས་བསྡུའི་འོས་མི་ཅིག་ཡིན། འདི་འདྲ་ཡིན་ཙང་ཉིན་ཤས་རྗེས་ལ་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཨ་ནི་བཀའ་བློན་ཁྲི་པའི་འོས་མི་གསུམ་བགྲོ་གླེང་ཅིག་གྲ་སྒྲིག་གནང་གི་ཡོད་རེད། དེ་འདྲ་ཡིན་ཙང་འདིའི་སྐབས་དེ་ཨ་ནི་ང་བཅར་རྩིས་ཡོད། ང་ཝ་ཤིང་ཊོན་ཌི་སི་ནས་བཅར་ཡ་ཡིན། འདི་འདྲ་ཡིན་ཙང་ལྷན་རྒྱས་རྣམ་པ་ཚང་མས་འདིའི་ཐོག་ཐུགས་སྣང་ཆེན་པོ་གནང་བྱས་ཨ་ནི་གསན་གར་ཕེབས་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་བློ་བཟང་སེང་གེ་ཡིན། ང་ད་ལྟ་དེ་2011་གི་བཀའ་བློན་ཁྲི་པ་གི་འོས་མི་གཅིག་ཡིན། ཨ་ནི་ད་ལན་སྤྱི་ཟླ་3་པའི་ཚེས་13་ཉིན་མོ་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཐོག་ནས་བཀའ་བློན་ཁྲི་པ་གི་བགྲོ་གླེང་གོ་སྒྲིག་གནང་གི་ཡོད་རེད། ཨ་ནི་འོས་མི་གསུམ་གཅིག་ཝ་ཤིང་ཊོན་ཌི་སི་ནས། དེ་ནས་རྡ་རམ་ས་ལ་ནས། ང་རང་རྩོད་གཞི་འདི་སྦེ་ལ་ཀོ་པི་ནས་ཕ་གིར་བཅར་གྱི་ཡོད། འདི་ཡིན་དུས་སྐབས་དེ་དུས་སྐབས་ལ་ཅིག་ང་ཚོའི་ནང་ལ་ཅིག་བསམ་ཚུལ་བརྗེ་ལེན་ལྷུག་པོ་དང་ཨ་ནི་གཏིང་ཟབ་པོ་ཡོང་གི་རེད་བསམ་གྱི་འདུག་དེ་དུས་སྐབས་ལ་མི་མང་ནས་གང་མང་མང་འཛུལ་ཞུགས་གནང་ཡ་དང་ཨ་ནི་གསན་རོགས་གནང་ཞེས་བྱས་ང་རང་ཐོག་ནས་རེ་སྐུལ་ཞུ་གི་ཡོད། གང་ཡིན་ཟེར་ན་ཕལ་ཆེར་བཀའ་བློན་ཁྲི་པ་གི་བགྲོ་གླེང་མཐའ་མ་དེ་ཆགས་ཡོང་གི་ཡོད་ཙང་སྤྱི་ཟླ་3་པའི་ཚེས་20་ཉིན་མོ་འོས་ཤོག་འཕེན་པའི་སྔོན་ལ་ཨ་ནི་ཅིག་གདམ་ག་འདི་ཁ་གསལ་རུ་འགྲོ་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་ཐུགས་ལ་བཞག་རོགས་གནང་ཞེས་བྱས་ང་རང་ཐོག་ནས་རེ་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ངའི་མིང་ལ་ཡ་བཀྲ་ཤིས་དབང་འདུས་ཟེར་གྱི་ཡོད། ན་2011་ལོར་བཀའ་བློན་ཁྲི་པའི་གི་མཐའ་མའི་འོས་མི་གསུམ་ནང་ནས་ང་གཅིག་ཡིན། ཨ་ནི་ད་ལྟ་འོས་བསྡུ་དང་འབྲེལ་བའི་ཐོག་ནས་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གི་སྤྱི་ཟླ་3་པའི་གི་ཚེས་པ་13་ཉིན་མོ་ལ་ཡ་བཀའ་བློན་ཁྲི་པའི་འོས་མི་གསུམ་གྱི་བགྲོ་གླེང་ཅིག་འདུག་སེ་གོ་སྒྲིག་གནང་གི་ཡོད་རེད། ཨ་ནི་ང་དེའི་སྐབས་ལ་ཡ་ཕ་གིར་བཞུགས་སྒར་རྡ་རམ་ས་ལ་ལ་ཡ་བཅར་བཅར་ཞུས་པ་ཡིན། ཨ་ནི་རྩ་བའི་གི་ད་འོས་བསྡུ་དང་འབྲེལ་བའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཐོག་ལ་ཡ་མང་པོ་ཅིག་ད་ལྟ་བར་དུ་ཐུགས་སྣང་གནང་ཡོད་རེད། གནས་ཚུལ། ད་རིང་གི་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གི་བགྲོ་གླེང་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་རེད། ཨ་ནི་བཀའ་བློན་ཁྲི་པའི་འོས་མི་གསུམ་གྱི་ཨ་ནི་རྩ་བའི་གི་དགོངས་པ་བཞེས་སྟངས་དང་ཨ་ནི་བཞེངས་ཕྱོགས་དེ་གྱད་དེ་མི་མང་ནས་གསལ་པོ་མཁྱེན་པའི་ཐོག་ནས་ཨ་ནི་འོས་བླུགས་གནང་ཐུབ་པ་ཡིན་ན་རྣམ་དཔྱོད་ལྡན་པའི་གི་འོས་བླུགས་གནང་བ་ཆགས་ཀྱི་རེད། དེ་འདྲ་སོང་དུས་ཙང་ནས་ཨ་ནི་དེའི་སྐབས་ལ་ཚང་མས་བགྲོ་གླེང་དེ་ལ་ཡ་ཐུགས་སྣང་ཆེན་པོའི་ཐོག་ནས་གསན་བཞེས་གནང་ཡ་དང་མཉམ་ཞུགས་གནང་ཐུབ་པ་ཡིན་ན་གལ་ཆེན་པོ་ཞེ་དྲག་ཡོད་རེད་ཅེས་ཞུ་ཡ་ཡིན།